ད་ད་ལྟ་འདི་ཨ་མི་རི་ཀ་གྲོང་ཁྱེར་ནིའུ་ཡོག་གི་ཐོག་བརྩེགས་ཆེན་པོ་གཅིག་གི་སྒང་ལ་རེད་འདུག་ཡོད་རེད། དཔག་བསམ་རྒྱ་གླིང་ལགས་ཀྱི་ད་ད་ལྟ་འདི་ཁྲིམས་རྩོད་པའི་གི་ལས་ཁུངས་འདི་ཆགས་ས་གི་ད་ཁང་པ་ཐོག་བརྩེགས་ཅན་འདི་རེད་དོ། རེད་རེད། ཨ་ནི་འདི་ད་ཧ་ལས་པ་རེད་བ། འདི་ཅི་ཨ་མི་རི་ཀ་གྲོང་ཁྱེར་ནིའུ་ཡོག་གི་དབུས་སུ་རེད། ཅིག་དེ་འདྲ་ཅིག་གི་ད་ལས་ཁུངས་སྒོ་ཕྱེ་ཁྲིམས་རྩོད་པའི་ཐོག་ལ་ཕྱག་ལས་གནང་བྱས་པ་དེ། རེད་རེད། ད་ཡུལ་ལྗོངས་འདི་ཚོ་དཔེ་དེ་སྙིང་རྗེ་པོ་ཞིག་འདུག་རེད། ཁང་པ་ཐོག་བརྩེགས་ཅིག་བྱས། ད་ག་རང་། ལགས་སོ། བོད་པ་གི་ད་ཅིག་ཁྲིམས་ཀྱི་ལས་ཁུངས་ཡོད་མཁན་ཅིག་ཕལ་ཆེར་ཁྱེད་རང་གཅིག་པུ་ཡིན་མིན་འགྲོ། དེ་མན་ཧ་ཊན་རང་ལ། ཕལ་ཆེར་ད་ག་རང་རེད། རེད་ལགས། ཐེངས་མ་དང་པོ་འགྲོ་ཆགས་པ་ད། ད་དེ་ག་ནས་བསམ་བློ་སླེབས་མ་སོང་། ཡིན་ན་ཡང་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ཨ་ནི་ས་ཆ་གི་ཐོག་ནས་ན་དཔེ་ཡག་པོ་འདུག་དེ་ཅིག་ཀླ་ཡན་ཚོ་ཡིན་ན་ཡོང་ཆོག་ཐབས་འདུག་ད་རིང་རང་ངེད་ཀྱི་ཉིན་གུང་ཚོང་ག་ཅིག་ཀློ་ཟིང་ཅིག་བྱས། ཚོང་ཉོ་མཁན་དང་བཙོང་མཁན་ར། ཨ་ནི་དེ་ཚོ་ཨེ་ཇེན་ཊི་ཆ་ཚང་ང་ཚོ་མཉམ་དུ་འཛོམས་ཞུ་ལས་ཀ་དེ་ཆ་ཚང་ཁུར་བྱས། ད་ཅིག་ཁྱེད་མེ་ཊོ་ཡོང་གི་ཡིན་ན་ད་ཡང་དེ་ནས་ཡང་ཐོན་དགོས་རེད། རེད་བ། ནང་ལ་ཡོང་དུས་ད་ལས་ཁུངས་ཀྱི་གདན་ས་དེ་ནས་བྱས། 42nd Street ཨ་ནི་6th Avenue། ལགས་སོ་ལགས་སོ། Bryant Park གི་ཊེན་སི་ཊེ་ཤན་དེ་རེད། ད་ལྟ་ཨ་མི་རི་ཀ་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ད་ཅིག་བོད་པའི་གཞོན་སྐྱེས་ཁྲིམས་རྩོད་པ་དཔག་བསམ་རྒྱ་གླིང་ལགས་ཀྱི་ད་ཅིག་ལས་ཁུངས་ནང་ལ་དེ་རིང་བཅར་ཡ་ཡིན། ལགས་སོ། དེ་ནས་ནམ་རྒྱུན་ཞོགས་ཀས་ད་ལས་ཁུངས་ལ་ཡོང་བའི་སྐབས་སུ་ཡིན་ས་དེ་Bryant Park གི་སི་ཊེ་ཤན་དེ་ནས་བྱས། དེ་ནས་མར་འགྲོ་བ་ར་བྷི་ལོག་གཉིས་ནང་ལ་རེད་འགྲོ་བྱས། ད་ཅིག་ནིའུ་ཡོག་གྲོང་ཁྱེར་གྱི་ད་ཅིག་དཀྱིལ་མ་རེད་བ་རྦད་དེ། ལགས། ད་ག་རང་མིཌ་ཊའུན་དེ་ཆགས་བསྡད་ཡོད་རེད། 6th Avenue དེ་ལ་ཨ་ནི་Avenue of the Americas ལ་ལབ་ཀྱི་འདུག་ད་ཅིག་དངུལ་ཁང་ཆེ་ཆེ་ཚད་ཀྱི་ལས་ཁུངས་དེ་ཚོ་ཆ་ཚང་བྱས། ཨ་ནི་Bank of America ཡི་ལས་ཁུངས་ཨ་མ་དེ་ཁོ་རང་བསྡད་རང་འདུག་འདུག་བྱས། ད་Avenue of the Americas བྱས་ནས་ད་ག་ལྟར་དེ་ཚོང་གི་འབྲེལ་བའི་ཐོག་ལ་ལས་ཁུངས་ཆེ་ཆེ་ཚད་ཆ་ཚང་དེ་ཉེ་འགྲམ་བྱས། ཨ་ནི་མཉམ་དུ་དངུལ་ཁང་དེ་ཚོ་བསྡད་བྱས། ཨ་ནི་Bank of America ལ་བསྡད་འདུག་ད་ཁོ་རང་ཚོ་གི་དེ་ལས་ཁུངས་ཨ་མ་དེ་བསྡད་བྱས་ནིའུ་ཡོག་ནང་ལོགས་ལ། ཨ་ནི་དེ་ལ་ང་ཚོགས་འདུ་ཅིག་ཐེངས་མ་གཅིག་འགྲོ་མྱོང་། ལགས་སོ་ལགས་སོ། དེ་ཕལ་ཆེར་ལོ་གཅིག་སྔོན་ནས་རེད། དེ་ང་གི་ཁྲིམས་ཀྱི་ལས་ཁུངས་གཞན་པ་ཅིག་ལ་ལས་ཀ་བྱེད་པའི་སྐབས་སུ་ར་ཚོང་ཁྲིམས་དང་འབྲེལ་བའི་ཐོག་ནས་ང་ཚོ་དེ་ཅིག་དེ་བེང་གི་ཅིག་ཌི་རེག་ཊར་དེ་འདྲ་ཐུག་ནས་ཕྱིན་པ། ང་ཚོ་ཚོང་དང་འབྲེལ་བའི་ཐོག་སྐད་བཤད། དེ་Financial Capital of the World ལ་ལབ་ཀྱི་འདུག་དེ་ཅིག་ཚོང་གི་མ་རྩ་ད་ག་རང་ར། མ་རྩ་ཡར་མར་བཙོང་བ་དེ་སི་ཊོག་ག་ཅིག་འདུག་བ། དེ་འདྲ་བྱེད་ས་བྱས། ཨ་ནི་ད་མིཌ་ཊའུན་ནང་ལོགས་ལ་ཁྲིམས་ཀྱི་ལས་ཁུངས་ཚོ་ཡིན་ན་ཆེ་རེ་ཆེ་ཚད་ནས་ཕྱིན་ནས་རོ། ཡང་ལས་ཁུངས་ཆུང་བ་ངའི་རིགས་འགྲོ་དེ་ཚོ་ཡིན་ན་ཆ་ཚང་འདུག་བྱས། ཨ་ནི་དེ་འགྲོ་ཕྱོགས་ཀྱི་ཐོག་ནས་ན་སྟབས་བདེ་བོ་འགྲོ་བྱས་རེད། དེ་Grand Central དེ་བྷི་ལོག་གཅིག་ལ་ཕར་ཕྱོགས་དེ་ལ་Grand Central བྱས། ད་ང་ཚོ་གི་ཚོང་གི་ཀླ་ཡན་ཁ་ཤས་ཡང་ཀོ་ནེ་ཊི་ཀཊ་འགྲོ་དེ་འདྲ་ལ་ཡོད་རེད་རོ། ཁ་ཤས་ལོང་ཨའི་ལེན་དེ་རེད། དེ་ཚོ་ཡིན་ན་ཁོ་རང་ཚོ་ཡོང་ལ་ཐུག་དགོས་བྱུང་ན་ཐུག་ཆོག་ཆོག་འགྲོ་བྱས། ཨ་ནི་ས་ཆ་དེ་ཡག་པོ་ཞིག་ཡོད་རེད། བོད་པ་གི་ད་ཅིག་ཁྲིམས་ཀྱི་ལས་ཁུངས་ཡོད་མཁན་ཅིག་ཕལ་ཆེར་ཁྱེད་རང་གཅིག་པུ་ཡིན་མིན་འགྲོ། དེ་མན་ཧ་ཊན་རང་ལ། ཕལ་ཆེར་ད་ག་རང་རེད། རེད་ལགས། ཐེངས་མ་དང་པོ་འགྲོ་ཆགས་པ་ད། ད་དེ་ག་ནས་བསམ་བློ་སླེབས་མ་སོང་། ཡིན་ན་ཡང་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ཨ་ནི་ས་ཆ་གི་ཐོག་ནས་ན་དཔེ་ཡག་པོ་འདུག་དེ་ཅིག་ཀླ་ཡན་ཚོ་ཡིན་ན་ཡོང་ཆོག་ཐབས་འདུག་ད་རིང་རང་ངེད་ཀྱི་ཉིན་གུང་ཚོང་ག་ཅིག་ཀློ་ཟིང་ཅིག་བྱས། ཚོང་ཉོ་མཁན་དང་བཙོང་མཁན་ར། ཨ་ནི་དེ་ཚོ་ཨེ་ཇེན་ཊི་ཆ་ཚང་ང་ཚོ་མཉམ་དུ་འཛོམས་ཞུ་ལས་ཀ་དེ་ཆ་ཚང་ལས་ཁུངས་དེ་བྷི་ལོག་གཉིས་ནང་རང་བྱས། ཨ་ནི་ད་ལྟ་དེ་ཕྱག་ལས་དེ་ཚོ་ཅིག་གཙོ་བོ་ག་རེ་དང་འབྲེལ་བ་ཡོད་དེ་རེད། ཁྲིམས་ཕྱག་ལས་དེ་ཚོ། དམིགས་བསལ་གྱི་ཚོང་གི་ཁྲིམས་ཐོག་བྱས། ཚོང་ཉོ་ཡ་བཙོང་ཡ་དང་། ཚོང་གི་བདག་པོ་དེ་ཚོ་ཡང་གཅིག་གཅིག་ལ་གཅིག་ཚོང་འབྲེལ་བྱེད་པའི་སྐབས་སུ་ཡང་ཁས་ལེན་གྱི་ཡིག་ཆ་དེ་ཚོ་ཡོད་པ། ཚོང་གི་ཐོག་ལ་མ་རྩ་རུག་རུག་འགྲོ་བྱས་དེ་འདྲས་ནས་པར་ཊི་ནར་ཤིབ་དེ་འདྲ་བྱེད་ཀྱི་འདུག་རེད་རེད་རེད། དེ་འདྲའི་ཁས་ལེན་ཡིག་ཆ་ར་བཟོས་འགྲོ་དང་། དེ་འདྲ་བྱས། རེད་རེད་རེད། ད་འདི་ཚོང་གི་ཐོག་བྱས། དེ་ནས་ཚོང་མ་ཡིན་པའི་ཡང་ལས་ཀ་གནད་འགག་ཆེན་པོ་གཅིག་དེ་ངེད་ཀྱི་estate planning ལབ་ནི་འདི་ཐོག་ལ་བྱེད་ཀྱི་ཡོད། ད་འདི་ཡང་ཅིག་ཁྱེད་དེ་ང་ཚོས་ནམ་རྒྱུན་ཝིལ་ལབ་ནི་ལབ་དེ་རེད་དོ། དེ་རེད་རེད། ད་མི་མ་གྲོངས་སྔོན་ནས་ར་སོ་སོ་ཅིག་བདེ་བོ་ཐང་པོ་ཡོད་དུས་རང་ཁ་ཆེམས་ཀྱི་ཡིག་ཆ་བཟོས། ཨ་ནི་ཡང་ཁ་ཤས་དངུལ་ཕོན་ཆེན་པོ་ཡོད་རྒྱུ་དང་། ད་ག་ནང་བཞིན་ཡང་དེ་ཅིག་སོ་སོ་གི་ཁང་པ་འགྲོ་དང་དེ་རྒྱུ་ནོར་མང་པོ་འགྲོ་ཡོད་རྒྱུ་ཡིན་ན་དེ་ཚོ་གི་ཆེད་དུ་ཡང་ཊ་རསི་ལབ་ནི་ཐེབས་རྩ་དེ་འདྲ་བཟོ་གི་འདུག་ཨ། དེ་ཚོ་ཐོག་ལ་ནས་ངས་བྱེད་ཀྱི་ཡོད། ལགས་སོ་ལགས་སོ། ཡང་འདི་དང་འབྲེལ་བའི་ངས་ཡང་ཅིག་ཁ་ལོག་རེ་རོགས་པ་བྱེད་ས་དེ་འདྲ་ནས་ཀླ་ཡན་ཆེན་པོ་དེ་འདྲ་ཡོད། ལགས་སོ་ལགས་སོ། དཔེ་ཆ་ད་ལྟ་འགྲོ་ཤག་ང་གི་ཏི་ཤི་ཡ་མཚན་པོ་འགྲོ་ཤག་ད། ཁྲིམས་རྩོད་པ་ཨ་རི་ནང་ལོགས་ད་ཚོང་གི་ཁྲིམས་ཀྱི་ཁྲིམས་རྩོད་དེ་ཁྲིམས་ཀྱི་ལས་ཁུངས་ཆེ་ཤོས་ལྔ་པ་ནང་ལ་ཚུད་དེ་དེ་འདྲས་ཀྱི་ཁྲིམས་རྩོད་པ་གནས་རིམ་མཐོན་པོ་ཅིག་ལ་ཁོ་རང་གི་ཆེད་དུ་ངེད་ཀྱི་ཝིལ་བྱས་ཊ་རསི་དང་ཆ་ཚང་མཉམ་དུ་པེ་ཀེ་ཇི་ཡོད་ངས་བཟོ་དང་བཟོ་བཞིན་པ་ཡིན། ཨོ་ཧ་ལས། དེ་འདྲ་བྱས་ཨོ་དེ་ཅིག་ཀླ་ཡན་ཡག་པོ་དེ་འདྲ་ཡོད། ད་ཐེམ་པ་རིམ་འཛེག་གི་ཐོག་ནས་ཚོང་ཡིན་ན་ཡང་ད་ཚོང་གི་ནུས་པ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ར་སོ་སོ་གི་ཚོང་གི་ཁྲིམས་ཀྱི་ལས་ཀ་ཨོ་དེ་འདྲས་ཀྱི་ཐེམ་པ་རིམ་འཛེག་ཐོག་འགྲོ་དེ། ཁྱེད་ཀྱིས་ད་ལྟ་འདི་ལས་ཁུངས་འདི་སྒོ་ཕྱེ་ནས་ཡུན་རིང་པོ་ཞེ་དྲག་འགྲོ་གི་ཡོད་མ་རེད་བ། རེད། ལས་ཁུངས་འདི་ད་འདི་ངེད་ཀྱི་བདུན་ཕྲག་གཅིག་སྔོན་རང་ངེད་ཀྱི་ད་ཅིག་དབུ་འབྱེད་ཀྱི་ཅིག་རབ་གནས་འགྲོ་ཞུས་འདི་འདྲ་བྱས་ཡིན་ན་ཡང་སྤྱི་ཟླ་2་པ་ནས་འགོ་བཙུགས་ཡིན། ལགས་སོ་ལགས་སོ། ཨ་ནི་འདི་སྔོན་ནས་ང་གི་ལས་ཁུངས་ཡོད་ར། ད་ཞབས་འདི་ལ་མཁྱེན་གྱི་རེད། ང་རང་ཁྲིམས་ཀྱི་ལས་ཁུངས་བྱས། དེ་ནས་ངས་གཅིག་ལ་བར་མཚམས་འགྲོ་བྱས་ནས་ཡང་ངེད་ཀྱི་ཚོང་གི་ཁྲིམས་ཀྱི་ལས་ཁུངས་བྱས་ཅིག་ལ་ཡང་ལས་ཀ་འགྲོ་བྱས། ད་འདིའི་ཉམས་མྱོང་འདི་ཁྱེར་ནས་ད་ཚོང་གི་ཐོག་ལ་ཅིག་ཁྲིམས་ཀྱི་ལས་ཀ་བྱེད་ཀྱི་ཤུགས་རྒྱག་གི་འོ་དེ་འདྲ་འགྲོ་ལམ་ཁ་གང་ལ་ཡོད་ད་ལྟ། རེད་རེད་རེད། དཔེ་རེད། ལགས་སོ་ལགས་སོ། ད་ངེད་ཀྱི་ཅིག་ཞིབ་ཕྲ་ང་ཚོ་བྱས་ཞུ་ཆོག་གི་ར། ཚོང་གི་ཐོག་ལ་ལས་ཀ་བྱས་ན་ཡང་ངེད་ཀྱི་ཡང་ང་ཚོ་ནམ་རྒྱུན་ལ་དེ་ལྟར་ཀླ་ཡན་ལས་གོ་ར། རེད་རེད། འོ་དེ་འདྲ་ཅིག་ཚོང་གི་བདག་པོ་དེ་འདྲ་ཡག་པོ་དེ་འདྲ་ཡོད། ལགས་སོ་ལགས་སོ། ཨ་ནི་མཉམ་དུ་ཡང་ང་རང་གི་འབྲེལ་བ་ཡོད་རྒྱུ་དེ་འདྲའི་གི་ཐོག་ནས་ཡང་ཚོང་ཉོ་བཙོང་ཡས་ཀྱི་རང་ཐོག་ལས་ཀ་བྱེད་མཁན་ཁྲིམས་རྩོད་པ་དེ་གནས་རིམ་མཐོ་བའི་སྙན་ཞུས་སོ། ཁོ་རང་གི་ཀམ་པ་ནི་ཡང་གི་ལས་ཀ་ཆུང་བ་རིགས་ཡོད་ར། མི་ལི་ཡན་10། ས་ཡ་10། 20། 30་རིགས་འདྲ་བོ་དེ་འདྲ་ནི་ཁྱེད་རང་རོགས་པ་བྱེད་ཐུབ་ས་རེད་ཟེར་ར། ངས་བཏང་བས་ན། ཨ་ནི་ཡིན་དང་མིན་ལ་ཞུ་ཡིན། ད་དེ་རིམ་པས་ཐོག་ནས་འོ་དེ་འདྲ་འདྲ་བོ་ཅིག་ཆ་ཤས་བཏང་ཅིག་ལས་ཁུངས་འདི་རེད་པས། ཁྱེད་རང་ཚོ་ཉེ་བ་ཞིག་ཀླ་ཡན་ནང་བཞིན་ཞིག་ན་འགྲིག་གི་རེད། ད་མ་འོངས་པ་ཁྲིམས་རྩོད་པ་རང་རེད། ད་ཁོ་ཚོ་ཚང་མ། ཨོ། རེད། ཁྲིམས་ཀྱི་ཐོག་སློབ་སྦྱོང་བྱ་ཡས་ཀྱི་འདོད་པ་ཡོད་ན་ང་ལ་ར། ཨོ་སྐད་ཤིན་འགྲིག་གི་རེད་ད། ཨོ་ལགས་སོ། ཨོ་མཉམ་དུ་ཕེབས་ན། ཐོག་བརྩེགས་ཆེན་པོ་འདི་གི་ནང་ན་ད་ཆེད་ལས་ཀྱི་ཕྱག་ལས་གནང་མཁན་ག་རེ་ག་རེ་ཡོད་རེད། ཁྲིམས་རྩོད་པ་བྱས་ཨ་ནི་གཞན་པ། འདི་ལ་ཁ་ཤས་ཡང་ཀམ་པ་ནི་སོ་སོ་གི་ཅིག་ལས་ཀ་འདྲ་མི་འདྲ་བྱེད་མཁན་དེ་འདྲ་ཡོད་ས་རེད། གཅིག་ཕལ་ཆེར་ཅིག་ག་ལབ་དགོས་རེད། ཨིན་ཝེ་སི་མེན་ཊི་དང་དེ་འདྲ་གི་ཕརམ་དེ་འདྲ་ཡིན་ས་རེད། ལྟོས་ཆེ་ད་ག་རང་། མ་རྩ་གི་ཐོག་ལས་ཀ་བྱེད་མཁན་བྱས། ང་ཚོ་དེ་འདི་ལས་འགྲོ་གི་རེད། ད་ལྟ་ཁྱེད་ལ་ཕྱག་རོགས་ཡོད་ག་ཁྱེད་གཅིག་པུ་ཡིན། ང་རང་གཅིག་པུ་བྱས། ལགས་སོ་ལགས་སོ། ཨ་ནི་དམིགས་བསལ་གྱི་ད་ལྟ་ངེད་ཀྱི་ལས་ཀ་བྱས་དེ་ཚོ་ཁྲིམས་རྩོད་པ་རང་གིས་བྱེད་དགོས་ཡ་འདྲ་བོ་ཅིག་ཡིན་རོ། པེ་ར་ལི་གལ་ཞུ་མ་ནས་འདྲ་བོ་ཆགས་ཀྱི་འདུག་ལགས་སོ་ལགས་སོ། དེ་འོག་ལ་ཡང་ཅིག་ག་ཚོད་ཡང་ཁྲིམས་རྩོད་པ་འོག་ལ་ཁ་ཤས་ཡང་དེ་ང་ཚོ་ནང་གི་ལི་གལ་ཨེ་སིས་ཊེན་ཊི་པེ་ར་ལི་གལ་ལ་ནི་ད་གང་ཞུ་དགོས་རེད། དྲུང་ཡིག་འདྲ་བོ་ལབ་དགོས་རེད། ཨེ་འདྲ་བོ་ནི་བེད་སྤྱོད་གཏོང་དགོས་ཡོང་གི་ར། ཨི་མི་གྷི་རེ་ཤན་འདྲ་བོ་ཡིན་ན་རེད། ཡང་རི་ཡལ་སི་ཊེ་ཊི་འདྲ་བོ་ཡིན་ན་དེ་ཕན་ཐོགས་པོ་ཡོང་གི་ད། ད་ལྟ་ངས་ལས་ཀ་དེ་ཏིས་ཁག་འདྲ་བོ་བྱས། ཁྲིམས་རྩོད་པ་རང་གིས་བྱས་བཞག་ན་ཨ་ནི་ཏིས་ཅིག་སྤུས་དག་ག་ཡོང་ཡ་འདྲ་བོ་བྱས། ཨ་ནི་སྤྱིར་བཏང་ཁྲིམས་རྩོད་པས་རང་བྱེད་དགོས་ཡ་འདྲ་བོ་བྱས། ཡིན་ནའི་ད་རིམ་པས་ང་གི་ལས་ཀ་ཤུགས་ཆེན་པོ་འདྲ་བོ་བྱས་ན་ཁྲིམས་རྩོད་པ་བཞག་དགོས་བྱེད་ཀྱི་རེད། ད་ཁྱེད་གཞན་ཁྲིམས་རྩོད་པ་ལས་ཁུངས་གཞན་པ་གཅིག་གི་ལས་ཀ་མ་ཡིན་པ་ཁྱེད་རང་རང་གི་ཁྲིམས་རྩོད་པ་ལས་ཁུངས་རེད་བ། རེད། ད་ག་རང་རེད་རེད། ཨ་ནི་དེ་འདི་བྱས། བདག་པོ་ཁྱེད་རང་བྱས། རེད། བདག་པོ་ང་རང་རང་བྱས། དེ་ནས་བྱས་ལ། ད་ལས་ཀ་ཅིག་ཤུགས་ཆེན་པོ་འདྲ་བོ་རིགས་འདྲ་བོ་འཁེལ་བ་ནི་ངས་གང་བྱས་འཆར་གཞི་ཡོད་ཟེར་ན། ཡང་དེ་ཁྲིམས་རྩོད་པ་གཞན་པ་དེ་འདྲའི་མཉམ་དུ་མཐུད་ནས་ཡང་ལས་ཀ་ཅིག་དམིགས་བསལ་གྱི་ས་ཡ་20 30་འདྲ་བོ་དེ་འདྲའི་རིགས་ཀྱི་ལས་ཀ་འདྲ་བོ་ཡིན་ན་རོ། ཡང་དེ་ཁྲིམས་རྩོད་པ་གཅིག་གིས་བྱས་ན་དུས་ཚོད་ལས་ཀ་ཤེས་ན་ཡང་དུས་ཚོད་ཀྱི་ཐོག་ནས་ར་ཁ་ཐུག་ཁ་ཐུག་འགྲོ་དགོས་ར། རེད་རེད། འགྲོ་ཐུབ་ཀྱི་མི་འདུག་དཔེ་ཆ་བཞག་ན་ད་ལྟ་ངེད་ཀྱི་ཡང་ཁ་སང་ངེད་ཀྱི་ཏེ་ཅིག་ཀླ་ཡན་ཆེ་ཡ་ཅིག་ཆེད་དུ་ཁ་ཆེམས་དང་འབྲེལ་བའི་ཊ་སི་ཊི་དང་འབྲེལ་བའི་ལས་ཀ་བྱས་ནས་འགོ་བཙུགས། མདང་དགོང་ངེད་ཀྱི་ཆུ་ཚོད་1་དང་ཕྱེད་ཀ་བར་དུ་བྱས། དགོང་དག་འདི་ངེད་ནས་1་དང་ཕྱེད་ཀ་བར་དུ་བྱས། ཨེ་འདྲ་བྱས་ཨ་ནི་ད་འདོད་ཚར་གི་མི་འདུག་འདི་རེད་འདུག་ཨ་ནི་ཡང་ཁྲིམས་རྩོད་པ་གཞན་པ་མཉམ་དུ་མཉམ་ལས་བྱེད་དགོས་ཁྱེད་དང་བྱས་ལ་ཡང་ལས་ཀ་ཞུ་མང་པོ་ཅིག་མུ་མཐུད་ནས་འགྲོ་བསྡད་དུས་ར་ཡང་ཁྲིམས་རྩོད་པ་སོ་སོའི་འོག་ལས་ཀ་བྱེད་མཁན་ཁོ་རང་གཏན་འཇགས་བཞག་དགོས་བྱེད་ཀྱི་ར། ལགས་སོ་ལགས་སོ། ད་ད་ལྟ་འདི་ཨ་མི་རི་ཀ་གྲོང་ཁྱེར་ནིའུ་ཡོག་གི་ཐོག་བརྩེགས་ཆེན་པོ་གཅིག་གི་སྒང་ལ་རེད་འདུག་ཡོད་རེད། པ་སངས་འཇམ་གླིང་ལགས་ཀྱི་ད་ད་ལྟ་འདི་ཁྲིམས་རྩོད་པའི་གི་ལས་ཁུངས་འདི་ཆགས་ས་གི་ད་ཁང་པ་ཐོག་བརྩེགས་ཅན་འདི་རེད་དོ། རེད་རེད། ཨ་ནི་འདི་ད་ཧ་ལས་པ་རེད་བ། འདི་ཅི་ཨ་མི་རི་ཀ་གྲོང་ཁྱེར་ནིའུ་ཡོག་གི་དབུས་སུ་རེད། ཅིག་དེ་འདྲ་ཅིག་གི་ད་ལས་ཁུངས་སྒོ་ཕྱེ་ཁྲིམས་རྩོད་པའི་ཐོག་ལ་ཕྱག་ལས་གནང་བྱས་པ་དེ། རེད་རོ། ད་ཡུལ་ལྗོངས་འདི་ཚོ་དཔེ་དེ་སྙིང་རྗེ་པོ་ཞིག་འདུག་ཨ། རེད། ཁང་པ་ཐོག་བརྩེགས་ཅིག་བྱས། ད་ག་རང་། ལགས་སོ། ཨ་ནི་དེ་ལས་ཁུངས་འདི་ཚོ་གནད་འགག་ཆེན་པོ་ཆེན་པོ་འདི་ཚོ་ཉེ་འགྲམ་དེ་ལ་ཡོད་རོ། སྐད་ནི་ཞུ་རྒྱུ་ན་ཁྲིམས་ཁང་ཆེ་རེ་ཆེ་ཚེ་བསྡད་འདུག་ཨ། དེ་ནང་བཞིན་གྱི་ཡང་ཁྲིམས་རྩོད་པ་ཆེ་དེ་ན་ཁྲིམས་ཀྱི་ལས་ཁུངས་ཆེ་རེ་ཆེ་ཚེ་འདི་ཚོ་བསྡད་ཆེ། ཡང་དེ་མ་ཡིན་པ་ཡང་ཚོང་ཁང་ཅིག་ལས་ཁུངས་ཚོ་ཡིན་ན་ཆེ་རེ་ཆེ་ཚེ་ཚང་མ་བསྡད་ཡོད་རེད། ད་མིཌ་ཊའུན་ཟེར་དུས། རེད་རེད། འོ་དེ་སེན་ཊྲལ་པཱརཀ་དེ་ཉེ་བོ་ཡོད་ཆེ། རེད་རེད། ཊའིམ་སི་ཀོ་ཝེར་ཉེ་བོ་ཆེ་འོ། ད་ལྟ་ཡང་ཁྲིམས་རྩོད་པ་འགའ་ཤས་ཀྱིས་སོ་སོ་གི་དཔེ་དེ་ད་ཁྲིམས་རྩོད་པ་ལས་ཁུངས་ཆེན་པོ་དེ་འདྲའི་ཕརམ་ཟེར་གི་མ་རེད་པས། རེད་རེད། དེ་འདྲའི་ནང་ལོགས་ལ་ཕྱག་ལས་གནང་གི་འདུག་དེ་ཚོ་ལ་ཕྱག་ལས་གནང་མཁན་དང་ཡང་ཁྱེད་ལྟ་བུ་ སོ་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 རང་གི་ཁྲིམས་རྩོད་པའི་གི་ལས་ཁུངས་སྒོ་ཕྱེ་རྒྱུ་ནི་གི་བར་དུ་ཁྱད་པར་འདྲ་པོ་དེ་ག་འདྲ་འདྲ་པོ་ཡོད་རེད། རེད་རེད། ཁྲིམས་ཀྱི་ལས་ཁུངས་ཆེན་པོ་ཚོ་བྱེད་ཡོང་དུས་ཡང་ཁོ་འདི་ལ་དཔག་པའི་ཅིག་སོ་སོ་ཅིག་མཐོང་རྒྱ་ཐོས་རྒྱ་དང་ཉམས་མྱོང་ཡང་ཁོ་འདྲ་གི་མ་རེད། ལགས་སོ་ལགས་སོ། ཨ་ནི་ད་དཔེ་ཆ་ངེད་ཀྱི་ལས་ཁུངས་རང་གི་ལས་ཀ་ངོ་བོ་ཐོག་ནས་བཤད་ན་ད་དེ་ངེད་ཀྱི་ཚོང་གི་ཁྲིམས་ཀྱི་ལས་ཀ་བྱེད་ར། ཨ་ནི་ཚོང་ཉོ་བཙོང་ཡས་དང་དེ་ཚོ་སྐད་བཤད་ཡོང་དུས་འདི་ངེད་ནི་ངེད་ཀྱི་ལས་ཁུངས་བྱེད་ས་དེ་ལ་ངེད་ཀྱི་ཅིག་ཚོང་དེ་ཉོ་བཙོང་ཡས་ར་ས་ཡ་10། ས་ཡ་37། ས་ཡ་50། ཨ་ནི་ས་ཡ་100་ཐམ་པ་འདི་འདྲ་གི་ར། ཚོང་ཉོ་བཙོང་ཡས་ལས་ཀ་འདི་འདྲ་བྱས་ཡོད་རེད། ཨ་ནི་དེ་ཨ་ནི་ཡང་ཅིག་ཁ་ཤས་electrical contracting company ལབ་ནས་contractor འདི་ཚོ་ད་འདི་མེ་ཤིན་འདི་ཅིག་འཕྲུལ་ཆས་ཡར་མར་བཟོ་ཡས་འདི་ཚོ་ར། དེ་འདྲའི་company འདི་ཆུང་བ་འདི་ཚོ་བྱས། ཡང་དེ་ལས་ཅིག་བྱས་Buffalo Wild Wings གི་franchise restaurant ཡོད་ར། དེ་འདྲའི་ཨ་ནི་ཡང་ག་ལ་གོ་ར་11་བཙོང་ཡས་འདི་ས་ཡ་37་བྱས། དེ་ནས་ས་ཡ་50་གི་ཡང་དེ་ཁ་སུ་ར་དེ་སྨན་བཅོས་དང་འབྲེལ་བའི་ཐོག་ནས་འཕྲུལ་ཆས་ཀྱི་རིགས་བཙོང་ཡ་འགྲོ་ར་དེ་བརྒྱ་ཆ་50། བརྒྱ་ཆ་49་བཙོང་ཡ་གི་ལས་ཀ་འགྲོ་བྱས། ཡང་ས་ཡ་100་ག་ཅིག་དེ་ལ་ཡང་དེ་packaging company འདི་འདུག་དེ་འདྲའི་ལས་ཀ་འགྲོ་བྱས། ཨ་ནི་སྣ་མིན་སྣ་ཚོགས་སྐྱིད་པོ་འགྲོ་བྱས་རེད། དེ་འགྲོ་བྱས་ད་དེ་ལས་ཆེ་ཡ་ལས་ཀ་བྱེད་ད་ས་ཡ་400 500་དེ་འདྲའི་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད། ཁ་ཤས་བི་ལིན་སྒང་ལ་འགྲོ། ཡང་དེ་ཡང་ཚོང་གི་ཁྲིམས་ལབ་ཡ་དེ་ལ་ཡང་ཚོང་ཉོ་བའི་བཙོང་ཡ་གཅིག་པོ་མ་ཡིན་པ་བྱས། ཡང་དེ་མ་ཡིན་པ་ཡང་གཞན་པ་ཚོང་གི་ཁྲིམས་ཀྱི་ལས་ཀ་འདྲ་མི་འདྲ་ཡོད་རེད་བ། དེ་འདྲ་བྱས་སོ་སོ་གི་ད་དབྱིངས་ལ་དཔག་པའི་རེད་བ། ཨ་ནི་དེ་ཡང་company ཆེ་ཡ་དེ་ཚོ་ལས་ཀ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཡང་མི་འོག་ལས་ཀ་བྱེད་དགོས་རེད། རེད་རེད་རེད། ད་ཁྱེད་བདག་པོ་ཆགས་དེ་རེད་བ། ད་ག་རང་། བདག་པོ་བྱས་གཞན་པ་དེ་མི་འོག་ལ་བྱས། ཨ་ནི་མི་གི་གླ་ཆ་ཞིག་སྤྲད་བྱས། ད་ག་རང་། ད་ཁྱེད་སོ་སོ་བདག་པོ་ཡིན་དུས་ག་ཚོད་བཟོས་པ་ཡིན་ན་སོ་སོ་ཚང་མ་སོ་སོ་འབག་ཁུར་བླུགས་བཞག་ཡ་གི་དེ་འདྲ་འདྲ་པོ་ཞིག་མ་རེད་པས། ལགས་རེད། དེ་བདེན་པ་རེད། དེ་བྱས་ཨ་ནི་དེ་ལས་གལ་ཆེ་ཡ་དེ་སོ་སོ་ལས་ཀ་འགྲོ་བྱས་ན་ཡང་ཨ་ནི་མི་སུ་མཉམ་དུ་བྱེད་མ་བྱེད་སོ་སོ་འདོད་པ་རེད། རེད་རེད་རེད། ཁ་ཤས་ཁ་པར་སྐད་བཤད་དུས་ཁོ་རང་མི་ཁྱེད་ཚོ་འགྲོ་ཐོག་ན་མ་ལེན་འགྲིག་གི་ཡོད་ར། སོ་སོ་རང་དབང་ཡོད་ར། ལགས་སོ་ལགས་སོ། ད་གལ་སྲིད་གཞན་པ་ཅིག་འོག་ལ་བྱེད་ན་ར་client རྙོག་དྲ་ཚ་བོ་ར་ཁྱད་མཚར་དེ་འདྲ་ཡོད་ན་ལས་ཀ་མ་བྱེད་ཀ་མེད་ར། ཨ་ནི་དེ་རེད། ཨ་ནི་ཡང་དེ་ཅིག་དེ་བྱས། ཨ་ནི་དེ་མ་ཡིན་པ་དེ་ཡང་ལྟ་སྲོལ་ཅིག་ག་རེ་རེད་ཟེར་ན་ཡང་ཅིག་ལས་ཁུངས་ཆེན་པོ་ཞེ་པོ་དེ་འདྲ་ལས་ཀ་བྱེད་པ་ཡིན་ན་འདི་ནང་བཞིན་ཡང་མི་ཤེས་ཡོན་གནས་ཚད་ཀྱི་ཐོག་ལ་ཡིན་ན་རེད། མི་གི་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ལ་ཡིན་ན་རེད་ར། ཨ་ནི་འཇོན་ཐང་གི་ཐོག་ལ་ཡིན་ན་རེད། ཚོང་གི་ལས་ཀ་དེ་རླབས་ཆེ་ལོས་ཀྱི་ཐོག་ལ་ཡིན་ན་རེད། ཡང་དེ་ཁོ་དཔེ་ཁོ་རང་གནས་ཚད་ཁོ་རང་མཐོ་པོ་ཞེ་པོ་ཆགས་བསྡད་ཡོད་ར། དེ་བཟང་པོའི་ཞོར་ལ་ཇ་ཆང་ལས་དོ་སོ་སོ་ཡར་འགྲོའི་ཕན་ཐོགས་ཁོ་ར། ལགས་སོ་ལགས་སོ།